བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་རྒྱལ་ལོ་2147་རབ་གནས་ལྕགས་བྱི་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་29་དང་། ཕྱི་ལོ་2020་ལོའི་ཟླ་བ་8་པའི་ཚེས་པ་18་རེས་གཟའ་མིག་དམར་ཉིན་གྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་བུན་གཡར་ལས་གཞི་དང་འབྲེལ་བའི་གསར་འགོད་གསལ་བསྒྲགས་གནང་བའི་སྐོར་དང་། རྒྱལ་གཅེས་ཆབ་སྲིད་བཙོན་ཟུར་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཉིན་གྲངས་28་རིང་ལ་ཐུགས་དམ་ལ་བཞུགས་པའི་སྐོར། བོད་རྒྱ་གྲོས་མོལ་སླར་གསོ་དགོས་པའི་གྲོས་འཆར་ལ་ཁེ་ན་ཌའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་གིས་སྤྱི་མོས་རྒྱབ་སྐྱོར་གནང་བའི་སྐོར། སྦེལ་ཀོབ་པའི་ལུགས་བསམ་གཞིས་ཆགས་ཀྱི་ཉེ་ཁུལ་རྒྱ་གར་དབུལ་ཕོངས་ཉམ་ཐག་ཚོ་ལ་བཟའ་ཆས་བགོ་འགྲེམས་ལམ་ནས་རྒྱ་གར་རང་བཙན་ཉིན་མོ་སྲུང་བརྩི་ཞུ་བའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་། དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་དངུལ་བུན་གཡར་ལས་གཞི་དང་འབྲེལ་བའི་གལ་ཆེའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་སོང་། འདིའི་སྐོར་གནས་ཚུལ་རྒྱས་པ་གཤམ་ལ་བསྟན་འཛིན་སྲིད་སྒྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ད་རིང་རེས་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་རྣམ་གཉིས་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ནས་རང་རེའི་བོད་མི་ཁོ་ནའི་ཆེད་དུ་ཚོང་དོན་གྱི་བུན་གཡར་དངོས་སུ་འགོ་འཛུགས་གནང་བའི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཡོད་པ་རེད། ཕྱོགས་མཚུངས་གསར་འགོད་ལྷན་ཚོགས་སྐབས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་སྐོར་བོད་མི་མང་ཚོགས་ཁྲོད་གོ་རྟོགས་ཡོང་སླད་སྐར་མ་15་ཅན་གྱི་བརྙན་ཐུང་ཞིག་འདོན་སྤེལ་གནང་སོང་། ད་ལྟ་འདི་གཞུང་འདི་གི་ད་དཀོན་མཆོག་གསུམ་དཔེ་མ་སྲིད་ཡག་པོ་དྲིན་ཆེན་པོ། ད་འདི་ལ་ང་ཚོ་ལ་དཔེ་མ་སྲིད་ཕན་ཐོགས་པོ་དངོས་གནས། ད་ང་ཚོ་ལམ་འགྲོ་ལྟོ་གོས་མཚན་ཉིད་ལ་ད་ལྟ་འདི་གཞུང་འདི་དངོས་གནས་དྲིན་ཆེན་པོ་རེད། དེ་རྗེས་གསར་འགོད་གསལ་བསྒྲགས་དངོས་སུ་དབུ་འཛུགས་སྐབས་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ཐེངས་ཀྱི་ཚོང་དོན་བུན་གཡར་ལས་གཞི་འདི་བཞིན་རྒྱ་གར་RBI་དངུལ་ཁང་གི་ཁྲིམས་སྒྲིག་དགོངས་དོན་ལག་བསྟར་གནང་རྒྱུ་ཡིན་ན་ཡང་སྐྱེད་ཀ་དེ་རྒྱ་གར་དང་མ་འདྲ་བར་སྐྱེད་ཀ་དམའ་བོ་ཡིན་པ་གསུངས་པ་དང་ཆབས་ཅིག་ལས་གཞི་འདི་ཡིས་བོད་པའི་སྤྱི་ཚོགས་ལ་ཕན་ཐོགས་དང་བོད་པ་གཞོན་སྐྱེས་ལས་མེད་ཚོར་ལས་ཀའི་གོ་སྐབས་བསྐྲུན་རྒྱུ་ཡི་རེ་བ་གནང་བཞིན་ཡོད་པ་གསུངས་སོང་། རྒྱ་བལ་འབྲུག་གསུམ་ལ་བོད་མི་གནས་དགོས་ཀྱི་ཡོད་རེད། དེ་སོང་ཙང་ཕྱི་རྒྱལ་འགྲོ་མཁན་མང་པོ་ཅིག་ད་སོ་སོའི་འདོད་པ་ཡོད་བྱས་ཁ་སྤུན་ཀྱག་ཡིན་ནའི་རེད། ཆང་ས་བརྒྱབ་ནས་ཡིན་པ་ཡིན་ནའི་འགྲོ་གི་ཡོད་རེད། ཨ་ནི་ཡང་མང་པོ་ཅིག་འཚོ་བ་སྐྱེལ་ཐུབ་ད་འགྲོ་གི་འདུག་དེ་སོང་ཙང་རྒྱ་གར་ནང་རང་ལ་གོ་སྐབས་ཅིག་བསྐྲུན་ཐུབ་པ་ཡིན་ན་ཚོང་རྒྱག་མཁན་ཡིན་ནའི་ཡང་མ་རྩ་ཅིག་ཡོད་པ་བྱས། ཡང་ཚོང་རྒྱབ་འདོད་ཀྱི་ཟབ་སྦྱོང་དེ་འདྲ་དགོས་ཀྱི་ཡོད་ན་ང་ཚོ་Tibet Entrepreneurship ལས་གཞི་ནི་གཙོས་པའི་ཨ་ནི་བང་རིམ་ཅིག་སྒྲིག་བྱས་པ་ཡིན་པ་ཡིན་ན་ལག་ཤེས་བསླབ་མ་རྩ་དང་ཚ་བོ་ཁོ་རང་ཚོས་གནང་ཐུབ་པ་ཡིན་ན་ཨ་ནི་ཁོ་འགའ་ཤས་ད་རྒྱ་གར་ལ་འཚོ་བ་སྐྱེལ་ཡག་གི་ཐབས་ལམ་ཡོད་ན་ཕྱི་རྒྱལ་འགྲོ་གི་མེད་ཟེར་མཁན་དེ་འདྲ་ཡོད་ན་ཨ་ནི་ཁོ་རང་ཚོ་ལ་ང་ཚོས་མཐུན་རྐྱེན་སྦྱར་ཐུབ་ཀྱི་རེད། འདི་སོང་ཙང་ཨ་ནི་ང་ཚོས་ཀྱི་ད་བུན་གཡར་ལས་གཞི་འདི་བཙུགས་དགོས་ཀྱི་འདུག་བྱས་བྱས་ད་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་འདི་སླེབས་པ་རེད། ད་འདི་ཁྲིམས་དང་མཐུན་པ་བྱེད་དགོས་ཀྱི་འདུག་བྱས་བྱས་ད་ང་ཚོས་ད་ཡོངས་གྲགས་རེད། དགུན་ཚོང་ལ་བུན་གཡར་ལས་གཞི་བྱེད་དགོས་རེད། དབྱར་ཚོང་ལ་བྱེད་དགོས་རེད། རྟ་དྲེལ་དེད་མཁན་ལ་བྱེད་དགོས་རེད། མོ་ཊ་བཏང་མཁན་ལ་ཡང་ང་ཚོ་བྱས་བྱས་འགྲོ་བསྡད་དགོས་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་འདི་ནི་འཚོ་རྟེན་རོགས་སྐྱོར་ལ་ཕན་པའི་བུ་ལོན་ལས་གཞིའི་རིགས་མིན་སྐོར་གསལ་པོ་གསུངས་པ་དང་། འདི་ནི་ཚོང་དོན་གྱི་བུན་གཡར་ལས་གཞི་ཞིག་ཡིན་སྐོར་གསུངས་ཤིང་། བུན་གཡར་ཞུ་བར་ཆ་རྐྱེན་གང་དང་གང་ཚང་དགོས་པ་དང་། ད་ག་ནང་བཞིན་བུན་གཡར་ཞུ་ལུགས་ཞུ་སྟངས་གང་འདྲ་ཡིན་མིན་སྐོར་ངོ་སྤྲོད་འདི་འདྲ་གནང་སོང་། ང་ཚོ་ད་རེས་བུ་ལོན་འདི་དེ་སྔའི་གི་བུ་ལོན་ནང་བཞིན་འཚོ་རྟེན་རོགས་སྐྱོར་ལས་གཞི་མ་རེད། མི་འདུག་ཙམ་པ་ལ་རྒྱ་གར་གཞུང་གི་དངུལ་ཁང་ཆེན་མོ་གི་ཁྲིམས་དང་མཐུན་པ་ནང་བཞིན་འགྲོ་ཡ་རེད། ང་ཚོ་ལ་འདིའི་སྒང་ལ་བོད་གཞུང་གི་བཅའ་ཁྲིམས་གཙོ་བོར་གྱུར་པའི་གྲོས་ཚོགས་ལ་འགན་འཁུར་བྱེད་དགོས། དེ་འདྲས་ཀྱི་གྲོས་ཚོགས་ཀྱི་རྩིས་ཞིབ་ཐོག་ནས་འགྲོ་དགོས་ཀྱི་ཙམ་པ་ལ་ཡིན་གཅིག་མིན་གཅིག་ཚང་མས་ཀྱི་ཚོང་གི་འཆར་གཞི་ངེས་པར་དུ་དགོས་ཀྱི་ཡོད། ད་ཚོང་གི་འཆར་གཞི་ཚད་ལྡན་འདི་ཡང་ཕུགས་འཕེར་ཡིན་པ་ཡག་པོ་དགོས་ཀྱི་ཡོད་རེད། འདི་འདྲ་བའི་སྙན་ཞུ་དེ་འབྱོར་ཚར་བ་ཡིན་ན་སོ་སོའི་དངུལ་ག་ཚོད་བུ་ལོན་གཡར་འདི་བཀོད་ཡོད་ན་ཨ་ནི་དཔལ་འབྱོར་ལས་ཁུངས་ཀྱི་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གིས་གང་དུ་ཁེ་ལས་མི་སྣས་ཀྱི་ཞིབ་འཇུག་བྱས། འདིའི་སྒང་ལ་འབུམ་10་བར་དུ་ཡིན་པ་ན། འདི་འཆར་ཞིབ་འཇུག་བྱས་པ་འདི་འགན་འཛིན་ལྷན་ཚོགས་ཚོགས་མི་གཉིས་ཀྱིས་འདི་སྒང་ལྟ་རྟོག་བྱས་བྱས་ཐག་གཅོད་བྱེད་ཀྱི་རེད། དེ་ག་ནང་བཞིན་འདི་དང་འབྲེལ་བའི་གི་ཨ་ནི་ཡིག་ཆ་འགྲོ་ཡ་ཚང་མ་འགྲོ་དགོས་པ། སྤྱིར་ཚོང་དོན་བུན་གཡར་ལས་གཞི་འདི་བཞིན་ཧིན་སྒོར་འབུམ་10་བར་སྐྱེད་ཀ་10%་བྱས་པ་དང་། ཧིན་སྒོར་འབུམ་20་བར་སྐྱེད་ཀ་12%་བཅས་རིམ་པ་གཉིས་ཡོད་པའི་བུ་ལོན་ལས་གཞི་ཞིག་རེད་འདུག་དེ་དང་ཆབས་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་ལན་ཏོག་དབྱིབས་གཉན་རིམས་ཁྱབ་གདལ་རྐྱེན་པས་རྒྱ་གར་གྱི་ས་ཕྱོགས་གང་སར་བོད་མི་སུད་ཚོང་གཉེར་མཁན་ཚོར་བུ་ལོན་གཏོང་ཕྱོགས་ཐད་ནི་ནད་ཡམས་ཉེན་ཁ་མེད་ས་ལྗང་མདོག་ཅན་གྱི་སུད་ཚོང་རྒྱག་སའི་བོད་མི་ཚོར་སྐྱེད་ཀ་མེད་པའི་ཐོག་ནས་ཁྱོན་བསྡོམས་བུ་ལོན་ཧིན་སྒོར་ཀྲོར་3་བར་གནང་རྒྱུ་ཡིན་སྐོར་གསུངས་པ་དང་། གཞན་ཡང་ལི་ཝང་དང་དམར་མདོག་ཅན་གྱི་ཉེན་ཁའི་ས་ཚིགས་དེ་དག་རིམ་པས་ནད་ཡམས་ཉེན་ཁ་མེད་པའི་ལྗང་མདོག་ཅན་ལ་བསྒྱུར་ཚེ་བུ་ལོན་གཏོང་རྒྱུ་ཡིན་པ་གསུངས་སོང་། Orange Zone དང་Red Zone ལ་ང་ཚོས་བུ་ལོན་གཡར་གྱི་ཡིན་ལབ་ཡོད་རེད། ད་Green Zone ཡིན་མཁན་ཚོ་ལ་ང་ཚོས་ཀོ་རོར་3བར་དུ་གཡར་གྱི་ཡིན་ཟེར་དེ་ང་ཚོས་ད་ལྟ་གཡར་ཡ་ཡིན། སྐྱེད་ཀ་ཡོད་མ་རེད། ད་ལས་སྐྱེད་ཀ་ཀླད་ཀོར་འབྱོར་བ་སྐྱེད་ཀ་རིན་མེད་ལ་གཡར་ཡ་རེད། གཡར་ཡ་ཡིན། ཨ་ནི་ཁོ་སྙན་ཞུ་འབྱོར་ཤག་ད་ལྟ་འདུག་རྩིས་རྒྱག་དུས་སྒང་ལ་ཚོང་པ་150ཟེར་བ་དེ་Green Zone ལ་འདུག་དེ་གའི་གི་དངུལ་དེ་ང་ཚོས་མར་བཏང་ཡ་འགོ་བཙུགས་རེད། དེ་ནས་ད་ཡང་Red Zone དེ་Orange ཆགས། Orange དེ་Green ཆགས་ཀྱི་ཆགས་ཀྱི་བྱས་པ་ཡིན་ན་འདི་གའི་ལ་ཡང་ང་ཚོས་དངུལ་གཡར་ཡ་ཡིན། དངུལ་གཡར་ཚར་བའི་གཞུག་གུ་ལ་ད་ལྟ་བར་དུ་སོལ་ར་ཚོང་པ་ཚོ་གི་དངུལ་དེ་མར་གཡར་བ་དེ་100%ཡར་སློག་དགོས་པ་རེད། ཡང་ཟླ་བ་6ནང་ལ་རེད་བ། 100%སློག་ཡ་སློག་དགོས་རེད་མ་གཏོགས་མ་སློག་པ་ཡིན་ན་ཡང་མགོ་ལོག་ཏོག་ཙམ་ཆགས་སྲིད་ཀྱི་རེད། ད་མ་འོངས་པ་རེད་བ། དེ་ད་ལྟ་བར་དུ་ཨ་ནི་ཚང་མས་ཀྱི་འགན་ཁུར་ཡག་པོ་བཞེས་པའི་ཐོག་སློག་གི་འདུག་ཨ་ནི་སློག་རོགས་གནང་། ཨ་ནི་ང་ཚོའི་འགན་དེ་མཐུན་རྐྱེན་སྦྱར་ཡ་དེ་རེད། ལོ་50གནས་དགོས་བྱུང་བ་ཡིན་ན་ཡང་གནས་ཡ་དོན་དག་ལ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་འགྲོ་དགོས་པ་རེད། ལས་གཞི་དེ་ཆགས་དགོས་པ་རེད་ཅེས་ཞུ་ཡ་དེ་ཡིན་ལགས་འོང་། ཐའེ་ཝན་དོན་ཁང་གི་ཆོས་དགེ་ཟུར་པ་དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཉེ་དུས་ཕྱི་ཟླ་7པའི་ཚེས་པ་14ཉིན་ཐའེ་ཝན་ནང་དགོངས་པ་རྫོགས་ནས་ཉིན་གྲངས་28རིང་ལ་ཐུགས་དམ་ལ་བཞུགས་པའི་ངོ་མཚར་བའི་གནས་ཚུལ་བྱུང་འདུག་དེ་ཡང་འདི་གར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་གནས་ཚུལ་འབྱོར་གསལ་ལ། ཕྱི་ཟླ་7པའི་ཚེས་པ་14ཉིན་དགོངས་པ་རྫོགས་འཕྲལ་སྐུ་ཕུང་ཞུགས་འབུལ་བྱེད་སར་བསྐྱལ་བ་དང་། དེ་རྗེས་དགེ་བཤེས་བྱམས་པ་རྒྱ་མཚོ་དམ་པ་དེ་དང་ཐུགས་ཉེ་བའི་སེར་བྱེས་དགེ་བཤེས་ནོར་བུ་ལགས་ཉིན་དང་པོ་དང་གཉིས་པ་གཉིས་ཀར་སྨོན་ལམ་གསུང་འདོན་ལ་ཕེབས་པའི་སྐབས་སུ། སྐུ་ཕུང་གི་མདོག་དང་དྲི་མ་གང་ཡང་མེད་པ་སོགས་ཐུགས་དམ་ལ་བཞུགས་ཡོད་པའི་རྣམ་པ་ཞིག་མངོན་ཡོད་པ་རེད་འདུག་ཉིན་གསུམ་པར་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་ཞིབ་འཇུག་ཚོགས་པའི་ཚོགས་གཙོ་མཁན་པོ་འཇིགས་རྣམ་ལགས་ཀྱིས་ཀྱང་ཐུགས་དམ་ལ་བཞུགས་ཡོད་པར་གསུངས་ཡོད་འདུག་སྐབས་དེ་དུས་ཐའེ་ཝན་ནང་དབྱར་དུས་གནམ་གཤིས་དྲོད་ཚད་ཆེ་ཤོས་སྐབས་སུ་ཡིན་ན་ཡང་། སྐུ་ཕུང་ལ་དྲི་མ་ཙམ་ཡང་མེད་སྟབས་ཉིན་ལྔ་པའི་ཐོག་དོན་ཁང་གི་ལས་བྱེད་སླར་ཡང་སྐུ་ཕུང་མཇལ་བར་བཅར་ཏེ། སྐབས་དེའི་ཕྱི་ནང་གི་གནམ་གཤིས་དྲོད་ཚད་དང་སྐུ་ཕུང་གི་ཤ་མདོག་དང་དྲི་མ་ཡོད་མེད། ད་ག་ནང་བཞིན་རྒྱུན་དུ་སྐུ་ཕུང་དོ་དམ་བྱེད་མཁན་གྱི་ལས་མི་དང་སྨན་ཞབས་པ་ཚོས་དེ་སྔོན་གནས་སྟངས་དེ་འདྲ་མཐོང་མྱོང་རྩ་བ་ནས་མེད་པའི་སྐོར་སོགས། གནས་ཚུལ་ཞིབ་ཕྲ་ཁག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་སྙན་སེང་ཞུས་པར། དྲུང་ཆེ་ཚེ་རྒྱམ་ལགས་ཀྱི་བརྒྱུད་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་། སྣ་ཁུང་ནས་བྱང་སེམས་དཀར་དམར་འབབ་རྒྱུ་ཡོད་པ་དང་། སྐུ་ལུས་ཀྱི་མདོག་ལ་འགྱུར་བ་འགྲོ་གི་རེད། འགྱུར་བ་མ་འགྲོ་བར་དུ་སྐུ་ཕུང་ཞུགས་འབུལ་མ་བྱེད་ཅེས་བཀའ་ཕེབས་ཡོད་པ་རེད་འདུག་དེ་རྗེས་ཕུང་པོ་དང་འབྲེལ་བའི་སྨན་པ་དང་ཚན་རིག་པ་སོགས་ལ་འབྲེལ་བ་ཞུས་རྗེས། ཐའེ་ཝན་དབུས་ཞིབ་འཇུག་ཁང་Academia Sinica གི་དངོས་ཁམས་རིག་པའི་ཚན་རིག་པ་དང་། ལས་རོགས་བཅས་མི་གྲངས་དྲུག་ཕེབས་ཏེ་དེང་དུས་ཚན་རིག་འཕྲུལ་ཆས་སོགས་ཀྱིས་ཐེངས་དང་པོར་དངོས་སུ་སྐུ་ཕུང་ལ་བརྟག་དཔྱད་གནང་ཞིང་། སྐབས་དེར་ཕུང་པོའི་ཁྲག་ནང་གི་རླུང་གི་ནུས་པ་86ཙམ་ཡོད་འདུག་པས། མི་གསོན་པོར་95ཙམ་ཡོད་སྟབས་ཧ་ཅང་གི་མི་གསོན་པོའི་གནས་སྟངས་དང་ཐག་ཉེ་བོ་ཡིན་པ་དང་། ད་དུང་ཡང་ཕུང་པོའི་ཤ་པགས་ལ་ལྡེམ་ཤུགས་ལྡན་པ་མ་ཟད། ཁང་པའི་ནང་གི་དྲོད་ཚད་དང་ཕུང་པོའི་དྲོད་ཚད་མཉམ་པ། ལུས་པོའི་ནང་ཆ་རུས་མེད་པ་གསལ་བོ་ཡིན་སྐོར་བརྟག་དཔྱད་གྲུབ་འབྲས་ནང་གསལ་བོ་ཐོན་ཡོད་འདུག་ད་དུང་ཞལ་དང་ཤངས། སྐུ་ཕུང་ཐོག་གི་ཕྲ་རབ། ཕུང་པོའི་ཤ་པགས་ལ་སྦྱར་བའི་ཆོས་གོས་བཅས་ཆེད་ཤེས་འཕྲུལ་ཆས་ཐོག་ནས་ཞིབ་ཅིང་ཕྲ་བའི་བརྟག་དཔྱད་གྲུབ་འབྲས་དེ་ཐོན་རྒྱུ་ཡིན་པ་རེད་འདུག་ད་ག་ནང་བཞིན་ཐའེ་ཝན་གཙུག་ལག་སློབ་ཆེན་སེམས་ཁམས་རིག་པའི་དགེ་ཆེ་དང་ལས་རོགས་ནས་ཉི་མ་14པ་དང་18པ་སོ་སོར་དེང་དུས་འཕྲུལ་ཆས་བརྒྱུད་ནས་ཀླད་པའི་དབང་རྩར་སྔ་རྗེས་ཐེངས་གཉིས་ལ་བརྟག་དཔྱད་གནང་བའི་སྐབས་སུ་ཀླད་པའི་འཕར་ཚད་སྒུལ་ཤུགས་ཡོད་པ་གསུངས་གནང་འདུག་ཕྱོགས་མཚུངས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་ལམ་སྟོན་འོག་རྡ་ས་བདེ་ལེགས་སྨན་ཁང་གི་ཕྱི་ལུགས་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ནས་གོང་གསལ་ཀླད་པའི་དབང་རྩར་བརྟག་དཔྱད་གནང་མཁན་གྱི་དགེ་ཆེ་ལ་ལམ་སྟོན་དང་། ད་ག་ནང་བཞིན་དགེ་བཤེས་དམ་པ་དེའི་ཞབས་ཕྱི་བསྟན་འཛིན་ལགས་ནས་ཉིན་རེ་བཞིན་དུ་སྐུ་ཕུང་པར་ལེན་དང་སྦྲགས་གནས་སྟངས་ཁག་བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ལ་འབྲེལ་བ་ཞུ་བཞིན་ཡོད་འདུག་མཐའ་མར་སྐུ་ཕུང་གི་ཤ་མདོག་ལ་ཕྲན་བུ་འགྱུར་བ་ཕྱིན་པ་དང་། དྲི་མ་ཡང་ཅུང་བྱུང་བའི་སྐོར་ལ་འབྲེལ་ཡོད་ལ་སྙན་སེང་དང་ལམ་སྟོན་ཞུས་འབྲས། ལྷ་ས་སྨན་རྩིས་ཁང་གི་རྩིས་ཁྲའི་ནང་ཉིན་གཅིག་གཉིས་ནང་གསལ་པོ་ཐོན་ངེས་དང་། བླ་སྨན་པ་ཚེ་བརྟན་རྡོ་རྗེ་ལགས་ཀྱིས་འདྲ་པར་ལ་གཟིགས་ནས་ཐུགས་དམ་གྲོལ་ཡོད་སྐོར་དང་། རྣམ་གྲྭ་དང་རྒྱུད་སྟོད་མཁན་ཟུར་སྐྱབས་རྗེ་བྱ་དོ་རིན་པོ་ཆེ་མཆོག་ལ་དགོངས་སྐོར་ཞུས་པའི་ལམ་སྟོན་ལྟར་བྱུང་ནས། དགེ་བཤེས་བྱམས་པ་རྒྱ་མཚོ་ལགས་ཁྱོན་ཉིན་གྲངས་28རྗེས་སུ་ཐུགས་དམ་གྲོལ་ཡོད་པ་རེད་འདུག་སྤྱི་ཟླ་8པའི་ཚེས་པ་21ཉིན་ལ་རྩིས་འབྲས་ལྟར་སྐུ་ཕུང་ཞུགས་འབུལ་གནང་གཏན་འཁེལ་འདུག་སྤྱིར་སྐུ་ཕུང་དང་འབྲེལ་བའི་གནས་ཚུལ་འདིའི་སྐོར་ལ་དུས་ནས་དུས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་མ་ཟད། ཉིན་གྲངས་28རིང་གི་ཐུགས་དམ་བཞུགས་པའི་སྔ་ཕྱི་བར་གསུམ་གྱི་གནས་ཚུལ་རྣམས་ཞིབ་ཕྲ་ཡིག་ཐོག་ལ་ཕྱོགས་སྒྲིག་ཞུས་ནས་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ལ་འབུལ་འཆར་ཡོད་པ་རེད་འདུག་ད་ཐེངས་གནས་ཚུལ་འདི་ལ་ཐའེ་ཝན་གྱི་ཚན་རིག་པ་དང་སྨན་པ། ཕུང་པོ་དང་འབྲེལ་བའི་ལས་མི། ད་ག་ནང་བཞིན་ཉེ་འཁོར་ཚོང་ཁང་སོགས་ནང་ལས་ཀ་བྱེད་མཁན་ཡོངས་ནས་བོད་པའི་བླ་མ་ཞིག་རྒྱུན་རིང་པོ་དེ་འདྲ་དྲི་མ་མེད་པར་བཞུགས་ཐུབ་པ། ད་རེས་ཐེངས་དང་པོ་ཡིན་སྐོར་སྤྱི་ཚོགས་ཐོག་གི་ཕན་ཚུན་ཁ་བརྡ་བྱས་པའི་གསར་འགྱུར་ཞིག་ཏུ་གྱུར་ཡོད་པ་རེད་འདུག། ཁ་སང་ཕྱི་ཟླ་8པའི་ཚེས་པ་17ཉིན་ཁེ་ན་ཌའི་གྲོས་ཚོགས་འོག་མའི་རྒྱ་ནག་དང་འབྲེལ་བའི་དམིགས་བསལ་ལས་དོན་ཚོགས་ཆུང་ནས། བོད་རྒྱ་གྲོས་མོལ་སླར་གསོ་དགོས་པའི་གྲོས་འཆར་ལ་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་འདུག། གྲོས་འཆར་དེ་བཞིན་དང་ཐོག་ཟླ་བ་འདིའི་ཕྱི་ཚེས་6ཉིན་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་གིས་ངོ་སྤྲོད་གནང་བ་ཞིག་ཡིན་པ་རེད། དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དྲ་ཐོག་བརྒྱུད་ཉན་ཞིབ་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་སྟེ། བོད་དོན་གནས་ཚུལ་ལ་བདེན་དཔང་གནང་བ་དང་། ད་ག་ནང་བཞིན་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ཞེས་པའི་ཁེ་ན་ཌའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྣེ་ཁྲིད་འོག་ཁེ་ན་ཌའི་བོད་རིགས་སྤྱི་མཐུན་ཚོགས་པ་དང་ཚོགས་སྡེ་ཁག་སོགས་ཀྱིས་ཁེ་ན་ཌའི་ཆབ་སྲིད་ཚོགས་པ་ཡོངས་ལ་གྲོས་འཆར་དེར་རྒྱབ་སྐྱོར་གནང་སྐྱོང་ཡོང་བའི་ཞུ་གཏུག་གི་ལས་འགུལ་རྒྱ་ཆེ་སྤེལ་བ་ལ་བརྟེན་ནས། ད་རེས་བོད་དོན་གྲོས་འཆར་དེ་ལ་ཁེ་ན་ཌའི་གྲོས་ཚོགས་འོག་མའི་རྒྱ་ནག་ལས་དོན་ཚོགས་ཆུང་ནས་སྤྱི་མོས་ཐོག་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག། གྲོས་འཆར་དེ་གྲོས་ཚོགས་ནས་གཏན་འབེབས་གནང་བར་བརྒྱུད་རིམ་མང་དག་ཞིག་འགྲིམ་དགོས་པར་བརྟེན། འབྱུང་འགྱུར་ཕྱི་ཟླ་9པའི་ནང་གྲོས་འཆར་དེ་བཞིན་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་དངོས་སུ་ངོ་སྤྲོད་གནང་རྒྱུ་ཡིན་པ་རེད། ཡང་དེང་སྐབས་ཏོག་དབྱིབས་གཉན་རིམས་རྐྱེན་པས་སྐྱོ་བོ་ཉམ་ཐག་ཚོ་ལ་དཀའ་ངལ་འཕྲད་བཞིན་པ་དང་། ལྷག་པར་དུ་ཉེ་དུས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀུ་པེ་ཕྱོགས་ལ་ཆར་ཞོད་ཆེན་པོ་བརྒྱབ་པའི་རྐྱེན་གྱིས་དཀའ་ངལ་མི་ཉུང་བ་ཞིག་བཟོས་ཡོད་པ་རེད། དེ་ལ་བརྟེན་ནས་སྦེ་ལ་ཀུ་པེ་ལུགས་ཟུང་བསམ་གྲུབ་གླིང་བོད་མིའི་གཞིས་ཆགས་ཀྱིས་ཉེ་འཁོར་རྒྱ་གར་ཡུལ་མི་སྐྱོ་བོ་ཉམ་ཐག་ཚོ་ལ་བཟའ་ཆས་རིགས་འདྲ་མིན་བགོ་འགྲེམས་ལམ་ནས་གནས་ཡུལ་རྒྱ་གར་གྱི་རང་བཙན་དུས་ཆེན་ཐེངས་74པ་དེ་སྲུང་བརྩི་གཟབ་རྒྱས་ཞུས་འདུག། ལས་གཞི་འདིའི་ཐོག་ས་གནས་འགོ་འཛིན་གྱིས་གཙོས་ཕྱོགས་བཞུགས་སྤྱི་འཐུས་པད་མ་བདེ་ལེགས་ལགས་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་སྦེ་ལ་ཀུ་པེ་ཡན་ལག་གི་ཚོགས་གཙོ་སྐུ་ཞབས་ཇའོ་རེ་གའུ་ར་ལགས་བཅས་ཆེད་ཕེབས་གནང་འདུག། འདིའི་སྐོར་ཕྱོགས་བཞུགས་སྤྱི་འཐུས་པད་མ་བདེ་ལེགས་ལགས་ཀྱིས་ངོ་སྤྲོད་གནང་གསལ། དེ་རིང་རྒྱ་གར་གྱི་ཡ་རང་བཙན་དུས་ཆེན་ཉིན་མོ་འདི་ལུགས་ཟུང་བསམ་གྲུབ་གླིང་གི་ཁྱབ་ཁོངས་ས་གནས་འགོ་འཛིན་གྱིས་དབུ་ཁྲིད་པའི་གི་ཐོག་ནས་ཨ་ནི་ང་ཚོ་དེ་དུས་ཆེན་འདི་དུས་ཆེན་དང་སྟབས་བསྟུན་ནས་དེ་ནས་ལུགས་ཟུང་བསམ་གྲུབ་གླིང་གཞིས་ཆགས་ཀྱི་གཡས་གཡོན་དེ་ལ་ཡ་ཡོད་པའི་གི་དེ་ནས་ར་ནི་གྷེཊ་དང་དེའི་ཕྱོགས་ལ་ཡ་རྒྱ་གར་ཉམ་ཐག་ཨ་ནི་སྐྱོ་པོ་དེ་འདྲ་མི་ཚང་200ཙམ་ཅིག་ལ་ཡ་ད་ལྟ་ང་ཚོ་སྐམ་ཟས། ཌྲའི་རེ་ཤན་འདུག་བྱས་ནས་ད་རེས་དུས་སྐབས་འདི་ལ་ཡ་འདུག་བྱས་ནས་སྤྲད་ཀྱི་ཡོད། དེའི་ནང་ལ་ཡ་འབྲས་ཀི་ལོ་10། དེ་ག་ནང་བཞིན་པའི་ཅིག་གི་སྣུམ། ཨ་ནི་མེ་འཇག་དང་དེ་ནང་ཡ་དཱལ། ཅི་ནི། ཨ་ནི་དེ་ཅ་པ་ཏི། ཡི་ཙི་ལག་པ་འཁྲུ་ས། འོ་ད་དེ་འདྲས་ཀྱི་ཆེན་པོའི་གི་འདི་བཟོ་ནས་སྤྲད་ནས་ད་ལྟ་ཁོ་རང་ཚོ་རྒྱ་གར་ཉམ་ཐག་སེལ་ཡག་དེ་ཡང་ཨ་ནི་གཡས་གཡོན་དེ་གི་གྲོང་གསེབ་ཀྱི་ད་ལས་བྱེད་ཝི་ལེ་ཇི་ཨེ་ཀའུན་ཊེན་ཊི་གི་བརྒྱུད་ནས་ཡ་ཐོ་གཞུང་ལེན་ནས་ཡ་འདུག་བྱས་ནས་དེ་རིང་གི་ཉིན་མོ་འདི་ཨ་ནི་རྒྱ་གར་རང་བཙན་དུས་ཆེན་གྱི་སྟབས་བསྟུན་ནས་འདུག་བྱས་ནས་ང་ཚོ་ལུགས་ཟུང་བསམ་གྲུབ་གླིང་གི་མི་མང་གིས་འདུག་བྱས་ནས་འབྲེལ་བ་འགྲོ་གི་ཡོད་ཞུ་ཡ་ཡིན། ཕྱོགས་མཚུངས་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོས་བོད་མིའི་ངོས་ནས་ས་གནས་རྒྱ་གར་ཉམ་ཐག་རྣམས་ལ་དུས་ནས་དུས་སུ་རོགས་རམ་གནང་བཞིན་པར་བསྔགས་བརྗོད་རྒྱ་ཆེ་གནང་བཞིན་འདུག། So this is a great job they have undertaken, and really, because this is the third time they have taken this type of job. As you know, the Tibetan brothers already presented a check to Chief Minister Relief Fund to Karnataka. So after that, they have distributed all food kits to all the local people here. It's a good work. I personally thank my all Tibetan brothers. ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བའི་བོད་སྐད་གསར་འགྱུར་ལས་རིམ་འདི་གཙོས་པའི་གཞན་ལས་རིམ་ཁག་ཆ་ཚང་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་ཅག་གནང་རོགས་གནང་།